ད་ང་རང་ཚོ་འཛམ་བུ་གླིང་ཐོག་ལ་ཡང་མི་མང་པོ་ཅིག་གིས་དཀའ་ལས་མང་པོ་ཅིག་བརྒྱབ་ནས་པེ་ཤག་བསགས་ཡོད་རེད། པེ་ཤག་བསགས་དགོས་ཡག་གི་རྒྱུ་མཚན་ནི་ག་རེ་ལབ་ཡིན་ན། མི་ཚེ་སྐྱེལ་ཡག་ལ་ཟ་རྒྱུ་འཐུང་རྒྱུ་དགོས་རེད་པ། དེ་ཡོང་བ་ལ་ཡང་པེ་ཤག་དགོས་རེད་པ། གལ་སྲིད་ང་ཚོ་ལ་ཡང་པེ་ཤག་མེད་པ་ཡིན་ན་གོམ་པ་གང་ཡང་འགྲོ་ས་རག་གི་མ་རེད། དེ་འདྲ་ཡིན་དུས་ཙང་ནས་མི་ཚང་མ་ལོག་གི་པེ་ཤག་བསགས་ཡོད་རེད། ད་ནང་བཞིན་གྱི་མི་ཚང་མ་པེ་ཤག་ལ་ད་ག་ལ་གང་འཚམ་དགའ་པོ་ཡོད་རེད་ད། མ་དགའ་རང་དགའ་རེད། ཁོ་མེད་ན་དོན་དག་གང་ཡང་འགྲུབ་ཀྱི་ཡོད་མ་རེད། འོ་དཔེ་དེ་ནང་བཞིན་བྱས་ནས་ང་རང་ཚོ་གི་ཆོས་ཀྱི་མི་ཚེ་བཟང་པོ་ཞིག་སྐྱེལ་དགོས་པ་ཡིན་ན། ད་ད་རེས་ད་གིན་དེ་འཇིག་རྟེན་གྱི་མི་ཚེ་དེ་བཟང་། ད་ང་ཚོའི་ཆོས་ཀྱི་མི་ཚེ་བཟང་པོ་ཞིག་སྐྱེལ་དགོས་པ་ཡིན་ན། དེ་གི་མཐུན་རྐྱེན་ཕུན་སུམ་ཚོགས་པ་ཅིག་དགོས་ཀྱི་རེད་པ། མཐུན་རྐྱེན་ཕུན་སུམ་ཚོགས་པ་ཞིག་མེད་པ་ཡིན་ན་ཨ་ནི་ཆོས་ཀྱི་མི་ཚེ་ཡག་པོ་སྐྱེལ་ཐབས་མེད་པ་རེད། ད་ཆོས་ཀྱི་མཐུན་རྐྱེན་འཛོམས་པ་ལ་ཡ་ག་རེ་བྱེད་དགོས་རེད་ཟེར་ན་ཚོགས་བསགས། ག་རེ་རེད་ཟེར་ལབ་ཡིན་ན། དཔེར་ན་དལ་འབྱོར་གྱི་མི་ལུས་ཐོབ་ཡག་དང་བླ་མ་བཟང་པོ་འཕྲད་ཡག་ལ་སོགས་པ་དེ་གི་དེ་ཚང་མ་ལོ་ཚོགས་བསགས་ཀྱི་རྒྱབ་རྟེན་མེད་པ་ཡིན་ན་དེ་ཡོང་ཡག་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ན་ཚོགས་གསོག་ཡག་དེ་པེ་ཤག་བསགས་པ་གཅིག་པུ་གཅིག་རྐྱང་། ད་འོ་ན་ང་ཚོས་ནམ་རྒྱུན་པེ་ཤག་ག་འདྲ་བྱས་ནས་བསགས་ཀྱི་ཡོད་རེད་ལབ་ཡིན་ན། ད་དེ་ང་ཚོས་འགྲེལ་བཤད་མང་པོ་ཞིག་ད་རྒྱག་མ་རོགས། ང་ཚོ་ཚང་མས་མཐོང་བཞིན་པ་རེད། སོ་སོས་ཀྱི་ངལ་རྩོལ་བྱས། དཀའ་ལས་བརྒྱབ། ཚོང་བརྒྱབ། ད་དེ་འདྲ་འདྲ་མི་འདྲ་བྱས་ནས་དངུལ་བསགས་ཀྱི་ཡོད་རེད་པ། པེ་ཤག་བསགས་ཀྱི་ཡོད་རེད་པ། ད་མདོར་ན་ལས་ཀ་དེ་ག་དེ་ཚང་མ་ལོ་དོན་དུ་ཉོ་ཚོང་དང་བརྗེ་ལེན་གྱི་རང་བཞིན་ཆགས་བསྡད་ཡོད་རེད། ངས་གཅིག་ཕར་ག་རེ་ཞུ་ཅིག་སོ་སོས་ཕར་གཅིག་བཏང་། དེ་བཏང་པ་དེ་ལ་བརྟེན་ནས་སོ་སོར་ཚུར་པེ་ཤག་རག་གི་ཡོད་རེད་པ། ད་མདོར་ན་ཉོ་ཚོང་དང་བརྗེ་ལེན་གྱི་རང་བཞིན་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་པེ་ཤག་དེ་འཚོ་བ་སྐྱེལ་ཡག་གི་མ་རྩའམ་མཐུན་རྐྱེན་གཙོ་བོ་རུ་དེ་ཆགས་བསྡད་ཡོད། འོ་ད་དཔེ་དེ་བཞིན་དུ་ང་ཚོའི་གི་ཆོས་སྒྲུབ་པའི་སྐབས་ལ་ཡ་འཚོ་བའི་མ་རྩ་འདྲ་པོ་དེ་ག་རེ་རེད་ཟེར་ལབ་ཡིན་ན། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་པོ་དེ་ཆགས། ད་འོ་ན་ག་འདྲས་བྱས་ནས་ཚོགས་བསགས་དགོས་རེད་ཟེར་ལབ་ཡིན་ན། ད་ཚོགས་བསགས་སྟངས་འདི། ད་གིན་པེ་ཤག་བསགས་པ་ནང་བཞིན་ང་ཚོས་སེམས་ཅན་ཐམས་ཅད་དང་མཉམ་དུ་ཉོ་ཚོང་ཚོང་རྒྱག་དགོས་རེད། སེམས་ཅན་ཐམས་ཅད་དང་མཉམ་དུ་ཕན་ཚུན་ཚོང་རྒྱག་རེས་བྱེད། ཉོ་ཚོང་གི་བརྗེ་ལེན་བྱེད་རེས་བྱེད་དགོས་རེད། ད་དེ་འདྲས་ཀྱི་ཉོ་ཚོང་བརྗེ་ལེན་བྱེད་ཡག་གི་ཐབས་བཟང་ཤོས་དེ་ག་རེ་རེད་ཟེར་ལབ་ཡིན་ན། བདག་གཞན་བརྗེ་བའི་ཉམས་ལེན་དེ་ཆགས་རེད། ད་བདག་གཞན་བརྗེ་བའི་ཉམས་ལེན་དེ་གི་ཉོ་ཚོང་བྱེད་སྟངས་ག་འདྲ་རེད་ཟེར་ལབ་ཡིན་ན། དེ་ནམ་རྒྱུན་དང་དེ་འདྲ་པོ། ང་ཚོས་གཞན་གྱི་སྡུག་བསྔལ་དེ་ཚུར་བླངས་ནས་གཞན་གྱི་སྡུག་བསྔལ་དེ་ཚུར་ཉོས་པའི་བཟོ་འདྲ་ཅིག་བྱེད་དགོས་པ། ཡང་ན་སོ་སོའི་གི་བདེ་བ་དེ་མི་གཞན་དག་ལ་ཕར་བཙོང་བྱས། ད་མདོར་ན་དེ་འདྲས་ཀྱི་ཐབས་ཤེས་བྱས་བྱས་ཨ་ནི་ཚོགས་བསགས། དེ་འདྲ་ཡིན་དུས་ཙང་ནས་ད་ཉོ་ཚོང་དང་བརྗེ་ལེན་གྱི་རྣམ་པ་དེའི་ཐོག་ནས་བཤད་པ་ཡིན་པ་ཡིན་ན། ང་ཚོའི་ནམ་རྒྱུན་པེ་ཤག་བསགས་པ་དང་ཚོགས་བསགས་སྟངས་གཉིས་པོ་དེ་གཅིག་པ་གཅིག་རྐྱང་། ཁྱད་པར་ག་རེ་ཡོད་རེད་ལབ་ཡིན་པ་ཡིན་ན། པེ་ཤག་དེ་ཕྱི་དངོས་པོའི་མ་རྩ་རེད། ཚོགས་བསགས་ཡག་དེ་ནང་སེམས་ཀྱི་མ་རྩ་རེད། ཡང་ཁྱད་པར་ཅིག་ག་རེ་ཡོད་རེད་ལབ་ཡིན་ན། པེ་ཤག་བསགས་ཡག་དེ་ཚེ་འདི་ཙམ་གྱི་ཆེད་དུ་མ་གཏོགས་ཚེ་འདི་ཙམ་ལ་མ་གཏོགས་ཕན་ཐོགས་མ་རེད། ཚོགས་བསགས་ཡག་དེ་ཚེ་ཚེ་རབས་རབས། སྐྱེ་བ་འདི་ནས་སྐྱེ་བ་ཕྱི་མ་ཕན་ཆད་ཀྱི་ཆེད་དུ་ཡིན་པ་རེད། དེ་འདྲས་ཀྱི་ཁྱད་པར་ཡོད། ད་ག་ནང་བཞིན་གྱི་ཁྱད་པར་ཅིག་ག་རེ་ཡོད་རེད་ལབ་ཡིན་ན། ནམ་རྒྱུན་ང་ཚོའི་གི་ད་ལས་ཀ་བྱས་ནས་པེ་ཤག་བསགས་པའི་སྐབས་ལ་ཡ། མཚམས་མཚམས་སོ་སོ་ལ་ཡ་གླ་ཆ། སོ་སོ་ལ་ཐོབ་འོས་པའི་གླ་ཆ་ཆ་ཚང་མ་ཐོབ་པའམ། ཡང་ན་འདི་ག་རེ། སོ་སོའི་གི་ད་ལས་ཁུངས་ཟེར་ན་འདྲ་འདུག་ཡང་མིན་ན་ཀམ་པ་ནི་འདྲ་པོ་དེ་གི་དཔོན་པོ་དེ་གི་གླ་ཆ་ཆ་ཚང་མ་སྤྲད་པ་དེ་འདྲ་ཡོང་གི་ཡོད། ད་ག་ནང་བཞིན་མཚམས་མཚམས་ལམ་འགྲོ་མ་རྒྱུགས་ནས་ཚོང་མ་རྩ་ཆག་པ་དེ་འདྲ་ཡོང་གི་ཡོད། ད་ག་ནང་བཞིན་གྱི་སོ་སོ་ལ་དངུལ་མང་པོ་བྱས་པ་ཡིན་ན་ཡང་དངུལ་གྱི་འཛའ་ཐང་ཆག་སོང་ན། དེ་ནི་ཡང་སོ་སོ་ལ་གྱོང་ཆེན་པོ་འགྲོ་ཡོད་རེད། ད་ག་ནང་བཞིན་གྱི་ད་དེང་སང་འཛམ་བུ་གླིང་གི་དཔལ་འབྱོར་ལ་ཡང་ཉམས་རྒུད་འགྲོ་གི་ཡོད་རེད། དེ་འདྲས་ཀྱི་དཔལ་འབྱོར་ཉམས་རྒུད་ཕྱིན་པའི་སྐབས་ལ་ཡང་ཨ་ནི་སོ་སོ་ལ་ཡིན་པ་ཡིན་ན་ཡང་གྱོང་རག་གི་ཡོད། ཡིན་ན་ཡང་། ནང་སེམས་ཀྱི་ད་ག་རེ་ཞུ་བའི་ཅིག་ཉོ་ཚོང་ཟེར་ན་འདྲ་འདུག་ད་མདོར་ན་བདག་གཞན་བརྗེ་བའི་གི་ཉམས་ལེན་དེ་ལ་བརྟེན་ནས་ཐོབ་པའི་གི་བསོད་ནམས་ཟེར་ན་འདྲ་འདུག་ཚོགས་དེ་སོ་སོ་ལ་ཡང་ཐོབ་དགོས་པ་ག་རེ་ཡོད་པ་ཡིན་ན་ཡང་ཚང་མ་ཐོབ་དགོས་རེད་མ་གཏོགས་ཡང་ཕྱེད་ཀ་ཐོབ་ཕྱེད་ཀ་མི་ཐོབ་ཟེར་ཡ་ཡོད་མ། ཚང་མ་ཐོབ། ད་ག་ནང་བཞིན་གྱི་བསོད་ནམས་དེ་གི་རིན་ཐང་ནུས་པ་དེ་ཡིན་པ་ཡིན་ན་གློ་བུར་དུ་ཅིག་ཉུང་རུ་འགྲོ་ཡ་འདྲ་པོ་དང་མེད་པ་ཆགས་འགྲོ་ཡ་འདྲ་པོ་དེ་འདྲས་ཡོང་གི་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་རྒྱུ་འབྲས་བསླུ་མེད་ཡིན་པའི་རྒྱུ་མཚན། དེ་འདྲ་ཡིན་དུས་ཙང་ནས་བསོད་ནམས་བསགས་ཡ་དེ་པེ་ཤག་གསོག་ཡ་ལས་བརྟན་ཆ་ཆེ་ཡོད་པ་ཅིག་དང་། དེ་ག་རེ་ཞུ་ཡག་ག་ཡོད། དེའི་སྟེང་ལ་ཡང་ཕྱི་དངོས་པོའི་གི་དཔལ་འབྱོར་ལ་ཡང་ཚད་གཞི་ཡོད་རེད། ཚད་གཞི་ཡོད་པ་ཡིན་དུས་ཙང་ནས་ད་དཔེར་ན་མི་གཅིག་གིས་དངུལ་མང་པོ་བསགས་པ་ཡིན་ན་དེ་གིས་མི་གཞན་དག་གི་དངུལ་ཉུང་རུ་གཏང་དགོས། འཛམ་བུ་གླིང་འདིའི་ཐོག་ལ་ཡང་ཕྱུག་པོ་དེ་ཚོས་པེ་ཤག་མང་པོ་བསགས་དུས་ཙང་ནས་ཕྱུག་པོ་དེ་ཚོའི་པེ་ཤག་དེ་ག་ནས་ཡོང་གི་ཡོད་རེད། དབུལ་པོ་དེ་ཚོ་ནས་ཡོང་གི་ཡོད་རེད། བྱས་ཙང་མི་གཅིག་ཕྱུག་པོ་ཆགས་པ་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན་མི་གཞན་དག་མི་མང་པོ་ཅིག་ལ་ཡང་དངུལ་ཉུང་རུ་བཏང་བ་དེ་མཚོན་གྱི་ཡོད་རེད། ཡིན་ན་ཡང་ཚོགས་བསགས་པའི་སྐབས་ལ་དེ་འདྲས་ཀྱི་སེམས་ཁྲལ་དགོས་ཡོད། འཛམ་བུ་གླིང་འདི་ཙམ་དུ་མ་ཟད་པའི་ནམ་མཁའི་མཐའ་དང་མཉམ་པའི་འཇིག་རྟེན་གྱི་ཁམས་འདི་ལ་ཡང་རྫོགས་རྒྱུ་མེད་པའི་གི་ཚོགས་བསགས་ཡོད། དེ་འདྲ་ཡིན་དུས་ཙང་ན་ཚོགས་བསགས་པའི་སྐབས་ལ་ཡང་ང་ཚོས་འཛེམ་ཟོན་བྱས་ནས་གཟབ་གཟབ་བྱས་ནས་ད་ལྟ་འགྲིག་མ་སོང་ངས། ད་ལྟ་འགྲིག་སོང་། ད་ལྟ་བསགས་དགོས་ས་མ་རེད་ཟེར་བྱས་བྱས་དེ་འདྲས་ཀྱི་པའི་ག་རེ་ཞུ་ཡ་ཅིག་དངངས་སྐྲག་བྱེད་དགོས་ཡ་ཡོད། ག་ཚོད་ཐུབ་ཐུབ་ཀྱིས་ཚོགས་བསགས་དགོས། ཤི་མ་ཤི་བྱས་ནས་ཚོགས་བསགས་དགོས། ད་མདོར་ན་ཚོགས་བསགས་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། དཔེར་ན་ཨ་རིའི་ཌོ་ལར་དེ་དེང་སང་འཛམ་བུ་གླིང་གི་ཐོག་ལ་ཡ་ཅིག་རྒྱལ་ཁབ་ཚང་མས་བེད་སྤྱོད་བྱེད་ཡག་གི་སྒོར་མོ་རུ་ཆགས་བསྡད་ཡོད་རེད། རྒྱལ་ཁབ་མང་པོ་ཅིག་ལ་ཡ་ཚང་མ་ལ་ཡ་བེད་སྤྱོད་བྱེད་ཆོག་པའི་གི་སྒོར་མོ་ཆགས་བསྡད་ཡོད་རེད་པ། འོ་ད་དེ་ནང་བཞིན་བྱས་ནས་ཚོགས་གཉིས་པོ་འདི་ག་རེ་རེད་ཟེར་ན། སྐྱེ་བ་དང་ཚེ་རབས་ཐམས་ཅད་དུ་བེད་སྤྱོད་བྱེད་ཆོག་པའི་སྒོར་མོ་གཅིག་དང་། འཇིག་རྟེན་གྱི་ཁམས་ག་པར་ཕྱིན་པ་ཡིན་ན་ཡང་བེད་སྤྱོད་བྱེད་ཆོག་པའི་གི་སྒོར་མོ་ཆགས་བསྡད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། དེ་འདྲ་བའི་རིན་ཐང་ཡོད་པའི་གི་པེ་ཤག་དེ་འདྲ་བའི་རིན་ཐང་ཡོད་པའི་སྒོར་མོ་དེ་ང་ཚོས་ག་རེ་བྱས་ནས་བསགས་ཀྱི་ཡོད། ད་ཡིན་ན་ཡང་ང་ཚོའི་བསམ་བློ་ཅིག་ག་རེ་འཁོར་དགོས་རེད། ང་ཚོས་ད་ལྟ་སྐྱིད་པོ་གཏོང་ཡ། ང་ཚོས་ད་ལྟ་ལོངས་སྤྱོད་ཡ་དེ་སྐྱེ་བ་སྔ་མ་ལ་ཡང་བསགས་བཞག་པའི་གི་བསོད་ནམས་དེ་ཚོ་ཆགས་བསྡད་ཡོད། བྱས་ཙང་སྐྱེ་བ་སྔ་མ་ལ་བསགས་བཞག་པའི་བསོད་ནམས་དེ་ཚོ་ང་ཚོ་ག་དུས་ཡིན་ནའང་འགྲོ་སོང་བཏང་བསྡད་ཡོད། དཔེར་ན་ང་ཚོའི་པེ་ཤག་ནམ་རྒྱུན་དཔེ་ཕངས་པོ་མེད་པར་འགྲོ་སོང་བཏང་པ་ནང་བཞིན་བྱས་བྱས་འགྲོ་སོང་བཏང་བསྡད་ཡོད། འགྲོ་སོང་བཏང་བསྡད་ཡོད་རེད་དེ། ཡིན་ནའང་དེ་ལ་མུ་མཐུད་ནས་སོ་སོའི་གི་ཚོགས་བསགས་ཀྱི་ཡོད་རེད་པས་ལབ་ཡིན་ན་ཚོགས་བསགས་ཀྱི་ཡོད་མ་རེད། མང་པོ་ཅིག་གིས། ད་ཚོགས་མ་བསགས་བྱས་འགྲོ་སོང་དེ་གཅིག་བཏང་དང་མ་བཏང་བཏང་བསྡད་དུས་ཙང་ཉི་མ་གཅིག་ལ་རྫོགས་འགྲོ་གི་རེད། དཔེར་ན་པེ་ཤག་རྫོགས་འགྲོ་གི་ཡོད་པ་ནང་བཞིན་བྱས་སོ་སོའི་གི་བསོད་ནམས་དེ་ཚོ་རྫོགས་འགྲོ་གི་རེད། དེ་འདྲ་ཡིན་དུས་ཙང་ནས། ང་རང་ཚོ་ལ་ད་ལྟ་སོ་སོའི་གི་ལག་པ་ལ་ཡ་ཚོགས་ཅུང་ཟད་ཡོད་པ། བསོད་ནམས་ཅུང་ཟད་ཡོད་པའི་རིང་དེ་ལ་ཡ་བསོད་ནམས་འམ་ཚོགས་དེ་ལྡབ་འགྱུར་དུ་འཕེལ་ཡག་གི་ཐབས་ཤེས་བྱེད་དགོས། མ་གཏོགས་ཅིག་གིས་མ་རྩ་རྡིབ་ཚར་དུས་ཙང་ནས་གཞི་ནས་ཡར་ལངས་དགོས་བྱུང་བ་ཡིན་ན་ལངས་ཐུབ་ཀྱི་ཡོད་མེད་ཧ་གོ་ཡ་ཡོད་མ། དེ་ནས་དེ་ལས་ད་ལྟ་ནས་ཨིན་ཝེ་སི་མེན་ཊི། དཔེར་ན་ང་ཚོ་དེ་ཕྱི་རྒྱལ་དེ་ཚོང་པ་དེ་ཚོ་ཨིན་ཝེ་སི་མེན་ཊི་བྱེད་འདུག་ག། མ་རྐང་བཙུགས་དགོས། ད་ལྟ་ནས་ཕར་པེ་ཤག་དེ་མ་རྐང་བཙུགས་ནས་པེ་ཤག་དེ་ཡར་ལྡབ་འགྱུར་གཅིག་འགྱུར་དུ་འཕེལ་བ་བྱས་པ་ནང་བཞིན་ང་རང་ཚོ་ད་ལྟ་ཚོགས་ཅུང་ཟད་ཡོད་པའི་རིང་དེ་ལ་ཚོགས་ག་ཚོད་ཐུབ་ཐུབ་བསགས་དགོས། ད་ངས་ཨིན་ཝེ་སི་མེན་ཊི་ཟེར་ཡ་དེའི་སྐོར་བཤད་ཡོང་དུས་ཙང་ཡང་མི་མང་པོ་ཅིག་དབྱིངས་འཕར་ཡོང་གི་རེད་པ། ད་མི་མང་པོ་ཅིག་དབྱིངས་འཕར། ག་རེ་རེད་ཟེར་ལབ་ཡིན་ན་མི་མང་པོ་ཅིག་གིས་ག་རེ་བྱེད་དགོས་ཟེར་ན། ང་ལམ་སང་པེ་ཤག་མང་པོ་ཅིག་བསགས་བྱས་ཕྱུག་པོ་ཅིག་བྱེད་དགོས་བསམ་དྲན་མཁན་དེ་འདྲ་མང་པོ་འདུག་ག། ད་ངས་དེ་རིང་ཅིག་ལོ་ཊ་རི་ཅིག་རྩེས་བྱས་རེད་པ། ད་ཕལ་ཆེར་ཌོ་ལར་པའི་ས་ཡ་ཁ་ཤས་ཤིག་ཐོབ་ན་ད་ལམ་འགྲོ་རྒྱུག་དཀོན་མཆོག་མཁྱེན་ཟེར་ཡ་རུ་ཅིག་ཡོང་གི་རེད་པ། དེ་འདྲའི་དྲན་མཁན་མང་པོ་ཡོད་རེད། ད་གང་ལྟར་པེ་ཤག་བསགས་ལམ་སང་ཕྱུག་པོ་ཆགས་ཡག་གི་ཆེད་དུ་ཀླད་པ་ཁོ་རང་ལྐོག་འགྲོ་བྱས་ནས་ཐབས་ཤེས་གཏང་གི་ཡོད་རེད། ད་ཡིན་པ་ཡིན་ན་ཡང་ང་ཚོའི་ཚེ་འདི་ལ་དཀའ་ལས་ག་ཚད་བརྒྱབ་པ་ཡིན་ན་ཡང་སོ་སོའི་འཁྲིས་ལ་ཡོད་པའི་མི་དེ་ཚོ་ལ་ཅིག་རྒྱུ་ཆེ་ཙམ་ཅིག་མ་གཏོགས་པའི་གི་གཞན་ཅིག་འཛམ་བུ་གླིང་གི་མི་ཕྱུག་ཤོས་དེ་དང་བསྡུར་བ་ཡིན་པ་ཡིན་ན། སོ་སོའི་བར་ལ་དཔག་ཚད་བྱེ་བ་དུང་ཕྱུར་གྱི་བར་དུ་ཆོད་ཚར། འགྲན་ཐུབ་ཡ་ཡོད་མ་རེད། དངོས་གནས་བྱས་པ་ཡིན་ན་ང་ཚོ་ཕྱུག་པོ་ཆགས་ཡག་གི་ཐབས་ཤེས་ཡག་ཤོས་དེ་ག་རེ་རེད་ཟེར་ལབ་ཡིན་ན། ཕྱུག་པོ་ཆགས་ཡག་གི་ཐབས་ཤེས་ཡག་ཤོས་དེ་སྐྱེ་བ་བཟང་པོ་ལེན་ཡག་དེ། ཕྱུག་པོའི་ཁྱིམ་ལ་སྐྱེ་བ་ལེན་ཡག་དེ་རེད་བསམ་དྲན། མ་འོངས་པའི་ཨི་ལོན་མཱ་སིག་ཆགས་པ་ཡིན་ན། དེ་ནས་ཁོ་ཕྱུག་པོ་ཆགས་འགྲོ་གི་རེད། དེ་ནས་དེང་སང་སྐད་ཆ་བཤད་སྟངས་ཤིག་འདུག་ག། སྐྱེ་བ་བཟང་ངན་ཟེར་ཡག་དེ་ཐབས་ཤེས་ཡོད་མེད་རེད་ལབ་གི་འདུག། འོ་དེ་ནང་བཞིན་བྱས་ཅིག་སྐྱེ་བ་བཟང་པོ་ཡོང་བ་ལ་ཐབས་ཤེས་བྱེད་ཡག་ཡོད་རེད། ཐབས་ཤེས་དེ་གཅིག་མ་གཏོགས་ཡོད་མ་རེད། དེ་ག་རེ་ཟེར་ན་ཚོགས་བསགས། ཚོགས་བསགས་ཀྱི་རྒྱབ་རྟེན་ཡོད་པ་ཡིན་ན་ག་རེ་ཡིན་ན་ཡང་འགྲུབ་ཐུབ་ཀྱི་རེད། འཇིག་རྟེན་གྱི་ཁམས་ཆེན་པོ་འདིའི་ནང་ལོགས་ལ་ཡང་ཚོགས་བསགས་པ་ལ་བརྟེན་ནས་འགྲུབ་མི་ཐུབ་པའམ་ཐོབ་མི་ཐུབ་པའི་དངོས་པོ་གང་ཡང་ཡོད་མ་རེད། ད་ཡིན་ན་ཡང་སྤྱིར་བཏང་བྱས་པ་ཡིན་ན་ཚོགས་བསགས་པ་ལ་བརྟེན་ནས་ཅིག་པད་ཤག་ཡོང་ཡག་གི་བསམ་བློ་གཏོང་གི་ཡོད་རེད། ད་མི་མང་པོ་ཅིག་སོ་སོའི་བསོད་ནམས་རྒྱ་ཆེན་པོ་བྱུང་ནས་ད་པད་ཤག་མང་པོ་ཡོང་གི་རེད་བསམ་བསམ་རེད། མདོར་ན་ཅིག་པད་ཤག་ཡོང་ཡག་གི་ཆེད་ཚོགས་བསགས་ཡག་ཅིག་ཡོད་རེད་པ། དེའི་བསམ་བློ་གཏོང་སྟངས་དེ་བྱབ་ཆུང་གི་ལས་ཀ་རེད། ག་རེ་ཟེར་ན་ཚོགས་བསགས་པ་དེ་ལ་བརྟེན་ནས་པད་ཤག་ལས་ལྷག་གི་དངོས་པོ་མང་པོ་རག་ཡ་ཡོད། མ་གཏོགས་པད་ཤག་གཅིག་པུ་མ་གཏོགས་བསམ་བློ་མ་འཁོར་ན་དེ་བྱབ་ཆུང་གི་ལས་ཀ་རེད། འཇིག་རྟེན་འདིའི་ཐོག་ལ་ཡང་དངོས་པོ་མང་པོ་ཅིག་པད་ཤག་སྤྲད་ནས་ཉོ་ཡ་ཡོད་མ་རེད། ཐ་ན་པད་ཤག་ཡོད་མེད་ཟེར་ཡ་དེ་ཡང་བསོད་ནམས་ཡོད་མེད་ལ་ཐུག་ཡོད་རེད། ང་རང་ཚོ་འགྲོ་བ་མི་ཚོ་ལ་ཡང་མཚོན་པ་ཡིན་ན་ད་དེ་ལྟར་པད་ཤག་དེ་གཅིག་བྱས་ན་གལ་ཆེན་པོ་ཆགས་བསྡད་ཡོད་པ། ཡིན་ན་རྒྱ་ཆེ་བའི་གི་འཇིག་རྟེན་གྱི་ཁམས་ནས་བསམ་བློ་བཏང་པ་ཡིན་ན་འཇིག་རྟེན་གྱི་ཁམས་གནས་སྟངས་ཐོག་ནས་བསམ་བློ་བཏང་པ་ཡིན་ན་ད་པད་ཤག་ལ་རིན་ཐང་གང་ཡོད་མ་རེད། ཡིན་ན་ཡང་ཚོགས་བསགས་ཀྱི་ནུས་པ་དེ་ནམ་མཁའི་ཁམས་དང་ཆོས་ཀྱི་དབྱིངས་ཐམས་ཅད་ཁྱབ་ནས་ཡོད་པ་ཡིན་དུས་ཙང་ནས་དེ་ལ་བརྟེན་ནས་ཚད་གཞལ་དུ་མེད་པའི་གི་ཕན་བདེ་ཐོབ་ཡ་ཡོད་པ་ཅིག་དང་། རང་གི་དཀའ་ངལ་ཡོད་ཚད་སེལ་ཡག་དང་རང་གི་རེ་འདོད་ཡོད་ཚད་འགྲུབ་ཡག་གི་ཐབས་དེ་ཚོགས་བསགས་པ་དེ་ལས་བཟང་བ་ཅིག་དང་དེ་ལས་རྒྱགས་པ་ཅིག་མེད་པ་ཡིན་དུས་ཙང་ནས། ང་ཚོས་ག་རེ་བྱས་ནས་ཚོགས་བསགས་ཡོད་མ་རེད་བ། ཡིན་ན་ཡང་ད་ལྟ་ང་ཚོའི་གི་ཚོགས་བསགས་པའི་གི་ཚོགས་བསགས་དགོས་པའི་གི་རྒྱུ་མཚན་ཚོགས་བསགས་པའི་ཕན་ཡོན་དེ་ཚོ་ཏག་ཏག་ཅིག་ཡག་པོ་ཧ་གོ་ཐུབ་ཀྱི་མ་རེད། ཡིན་ན་ཡང་དེ་ཧ་གོ་མ་ཐུབ་པ་ཙམ་ཞིག་གིས་ཚོགས་བསགས་ཟེར་དེ་གལ་ཆེན་པོ་མ་རེད་ཅེས་སྣང་ཆུང་བཏང་ཉན་གྱི་མ་རེད། ག་རེ་རེད་ཟེར་ལབ་ཡིན་ན། གལ་སྲིད་ཚོགས་བསགས་ལ་སྣང་ཆུང་ཤོར་བ་ཡིན་པ་ཡིན་ན། ཨ་ནི་རང་ད་ལྟ་རང་ལ་ཡོད་པའི་གི་ཡོད་ཚད་མེད་ཚད་དེ་ཚང་མ་ལོ་མེད་པ་ཆགས་འགྲོ་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། དོན་དག་རྡོག་རྡོག་དེ་ད་ལྟ་དངོས་སུ་ང་རང་ཚོས་ཀྱི་བདག་གཞན་བརྗེ་མ་ཐུབ་ན་ཡང་། དམིགས་པའི་སྒོ་ནའམ་ཡང་ན་སེམས་ཀྱི་ཐོག་ནས་ཅིག་བདག་གཞན་བརྗེ་ཐུབ་མི་ཐུབ་ཅིག་བལྟ་དགོས། ང་རང་ཚོས་ཀྱི་སེམས་ཀྱི་སྒོ་ནས་བདག་གཞན་བརྗེ་ཡག་སྐོར་ལ་བསམ་བློ་བཏང་པ་ཙམ་གྱིས་ཀྱང་ཚོགས་མང་པོ་ཅིག་བསགས་འགྲོ། ཡང་དེ་གནད་འགག་ཅིག་ང་ཚོ་ག་རེ་ཤེས་དགོས་རེད་ཟེར། སེམས་ཀྱི་སྒོ་ནས་ལབ་ཡོང་དུས་ཙང་ད་ག་ཅིག་གང་བྱུང་མང་བྱུང་བསམ་བློ་བཏང་བསྡད་ན་འགྲིག་གི་མ་རེད་ད། དངོས་གནས་དྲང་གནས་སེམས་ཀྱི་གཏིང་ནས་ལྷག་བསམ་རྣམ་དག་གི་སྒོ་ནས་དྲན་དགོས་རེད་མ་གཏོགས་པས། ཅིག་ཡང་ཅིག་ད་ག་ཅིག་འགྲོ་ལོག་ཅིག་གིས་ཕན་གི་ཡོད་མ་རེད། ད་ག་ནང་བཞིན་ང་རང་ཚོའི་གི་ཚོགས་བསགས་པའི་གི་དམིགས་ཡུལ་ལ་ཡིན་པ་ཡིན་ན་སེམས་ཅན་གྱི་ཁྱད་པར་ཡོད་མ་རེད། དབུལ་པོ་ཡིན་ན་ཡང་འདྲ། ཕྱུག་པོ་ཡིན་ན་ཡང་འདྲ། མི་ཡིན་ན་ཡང་འདྲ། དུད་འགྲོ་ཡིན་ན་ཡང་འདྲ། ཁྱད་པར་ཡོད་མ་རེད། མདོར་ན་སེམས་ཡོད་དོ་ཅོག་ཐམས་ཅད་ལ་བརྟེན་ནས་ང་རང་ཚོའི་གི་ཚོགས་བསགས་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ནམ་རྒྱུན་ང་ཚོའི་གི་དཔེར་ན་ཅིག་སེམས་ཅན་མིག་གིས་མཐོང་བའམ་ཡང་ན་ཅིག་རྣ་བས་སེམས་ཅན་དེ་འདྲའི་གི་མིང་དེ་འདྲའི་གོ་ཡོང་བའི་སྐབས་ལ་ཡང་། སེམས་ཅན་སུ་འདྲ་ཅིག་ཡིན་ན་ཡང་འགྲོ་བ་རིགས་དྲུག་གི་སེམས་ཅན་སུ་འདྲ་ཅིག་ཡིན་ན་དེ་ང་ཚོའི་མིག་གིས་མཐོང་རྣ་བས་གོ་ཡོང་བའི་སྐབས་ལ་ཡང་ང་ཚོས་ག་རེ་དྲན་དགོས་རེད་ཟེར་ན། ཨོ་འདི་ཚོ་ངའི་སྦྱིན་བདག་ཡིན། ངའི་གི་ཚོགས་རྫོགས་པར་བྱེད་པའི་སྦྱིན་བདག་ཡིན། ད་ག་ནང་བཞིན་འདི་ཚོ་ངའི་ཚོགས་བསགས་པའི་ཚོགས་བསགས་ཀྱི་འབྱུང་ཁུངས་ཡིན། འདི་ཚོ་ངའི་དངུལ་ཁང་ཡིན་བསམ་བསམ་རོ། དེ་འདྲའི་གི་འདུ་ཤེས་བཟུང་ནས་སེམས་ཅན་རེ་རེའི་སྟེང་དུ་ཡིན་པ་ཡིན་ན་ཡང་ཚོགས་བསགས་ཀྱི་གོ་སྐབས་འདི་ཨེ་ཐོབ་མི་ཐོབ་ཀྱི་ཅིག་བལྟས་ནས་དེ་གོ་སྐབས་རྩོད་ལེན་བྱེད་དགོས་པ་དེ་ཞེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་ཞིག་རེད་ཤག་ད་བདག་གཞན་བརྗེ་བའི་སྐོར་དེ་དེ་འདྲ་རེད་ཤག་